སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་ས་ཐོག་ཏུ་ཞབས་སོར་འཁོད་མ་ཐག་ཏུ་ཁོང་གིས་དབུ་ཁྲིད་པའི་ཆོས་སྲིད་ཟུང་འབྲེལ་གྱི་བོད་གཞུང་དེ་བཞིན་རྒྱ་གར་ལ་བཙན་བྱོལ་དུ་ཡོད་པའི་གསལ་བསྒྲགས་བསྐྱངས་པ་ནས་བཟུང་རྗེས། ཛ་དྲག་དགོས་མཁོ་དང་བསྟུན་ཏེ་བཙན་བྱོལ་བོད་གཞུང་མ་ལག་དང་བཅས་པ་རིམ་བཞིན་ཆེད་འཛུགས་བསྐྱངས་གནང་མཛད་བཞིན། བོད་གཞུང་འཕྲོད་བསྟེན་ལས་ཁུངས་དེ་ཡང་ཕྱི་ལོ་1981་ལོ་ལ་ཡ་བཀའ་བློན་ལྷན་ཁང་གཅིག་གི་ངོ་བོ་ལ་ལོགས་སུ་རྒྱ་སྐྱེད་མཛད་ཡོད་པ་རེད། འཕྲོད་བསྟེན་ལས་ཁུངས་ནས་མང་ཚོགས་ཀྱི་འཕྲོད་བསྟེན་དང་གཙང་སྦྲ་རེད། ད་ག་ནང་བཞིན་སྨན་བཅོས་བཅས་ཀྱི་མཐུན་རྐྱེན་འདང་ངེས་ཡར་རྒྱས་གཏོང་རྒྱུ་དང་། འཁོས་དམན་རྣམས་ལ་ཡང་རིན་མེད་ཀྱི་སྨན་སྦྱིན་སྤྲོད་ཐབས་གནང་ཡ། ད་ག་ནང་བཞིན་གཅོང་ནད་དང་འགོས་ནད་རིགས་ལ་ཡང་སྔོན་འགོག་དང་དམིགས་བསལ་གྱི་སྨན་བཅོས་བྱ་རྒྱུ། ད་ག་ནང་བཞིན་ཁོར་ཡུག་སྲུང་སྐྱོབ་ཀྱི་སློབ་གསོ་སྤེལ་ཡ་དང་། ཁྱད་པར་དུ་བོད་ཀྱི་གནའ་སྲོལ་སྨན་གྱི་ལག་ལེན་དང་སྨན་སྦྱོར་རེད། བོད་ཀྱི་གསོ་རིག་དང་དེང་རབས་ཀྱི་གསོ་རིག་ཕན་ཚུན་གོ་བསྡུར་ཉམས་ཞིབ་ཀྱིས་ཡར་རྒྱས་གཏོང་ཐབས་གནང་གི་ཡོད་རེད། ད་ལྟའི་ཆ་ལ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ཨ་ནི་འཛིན་སྐྱོང་རེད། ད་ག་ནང་བཞིན་སྤྱི་ཚོགས་ཀྱི་འཕྲོད་བསྟེན་དང་ཨ་ནི་འཆར་འགོད་དང་རྩིས། ཨ་ནི་སྨན་བཅོས་ལྟ་སྐྱོང་བཅས་ཀྱི་འོག་ལ་ལས་དོན་དེ་དག་བསྒྲུབས་དང་སྒྲུབ་མུས་རེད། དྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་སྤྱི་ཚོགས་འཕྲོད་བསྟེན་དང་ནད་རིགས་སྔོན་འགོག་གི་ཚན་པའི་འཕྲོད་བསྟེན་སློབ་གསོ་བ་ཚེ་དབང་དབྱངས་མཚོ་ལགས་དང་གླེང་མོལ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་ཚེ་དབང་དབྱངས་མཚོ་ལགས། ད་ལྟའི་ཆ་ལ་རྣམ་པ་ཚོ་གིས་ལས་དོན་གནང་བའི་གི་བརྒྱུད་རིམ་འདིའི་ནང་ལོགས་ལ་ཡ་ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་འཕྲོད་བསྟེན་སྤྱི་རེད། ལྷག་པར་དུ་ནད་རིགས་ཁག་གི་སྐོར་ལ་ཡ་གོ་རྟོགས་ག་འདྲ་འདྲ་བོ་ཞིག་འདུག། སྤྱིར་བཏང་ད་ད་ལྟ་དུས་ཚོད་དེ་འགྱུར་བ་སྔོན་མ་དང་བརྩིས་ན་ད་ལྟ་འགྱུར་བ་ཆེན་པོ་ཞིག་ཐེབས་འདུག་ར། ད་ག་ནང་བཞིན་ང་རང་ཚོ་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དཔལ་འབྱོར་གྱི་གནས་སྟངས་དེ་ཡར་རྒྱས་ཤིག་འགྲོ་དུས་ཙམ་པ་ཨ་ནི་འཕྲོད་བསྟེན་སྤྱི་ཡོངས་ཀྱི་ད་གོ་རྟོགས་དང་ད་སྤྱི་ཡོངས་ཀྱི་འཕྲོད་བསྟེན་ཡིན་ན་ཡང་དེ་ཕྲན་བུ་འགྱུར་བ་ཞིག་ཐེབས་འདུག་ར། ཡིན་ནའི་ང་རང་ཚོ་གི་ད་འཕྲོད་བསྟེན་སློབ་གསོ་འཕྲོད་བསྟེན་གྱི་ད་ད་ལྟ་གྲངས་ཐོ་བསྡུ་རུབ་ནང་ལྟ་བ་ཡིན་ན་ར། ང་ཚོ་གི་ད་འགོས་ནད་མ་ཡིན་པའི་གི་ནད་རིགས་དཔེར་ན་ཆ་བཞག་ན་ང་ཚོ་གི་ཁྲག་ཤེད་དང་གཅིན་སྙི་ན་ཚ་དང་སྙིང་ནད་དང་ད་ག་ནང་བཞིན་སྐྲན་ནད་རིགས་མང་པོ་ཅིག་ཨ་ནི་ཐོན་བསྡད་ཀྱི་འདུག་ར། ང་རང་ཚོ་གི་ས་གནས་སྨན་ཁང་གི་ནང་ལོགས་ལ་སྨན་གཏུག་བྱེད་མཁན་མང་ཆེ་གི་ན་ཚ་དེ་ད་ག་རང་ཆགས་བསྡད་འདུག། བྱས་ཙང་ཨ་ནི་ང་ཚོའི་གི་ད་འཕྲོད་བསྟེན་སློབ་གསོ་ཚན་པའི་འོག་ནས་ནད་གཞི་དེ་ཚོ་ལ་དམིགས་ནས་ང་རང་ཚོ་གི་ད་ད་ལོའི་ལོ་གི་ནང་ལོགས་ལ་སློབ་གསོ་གོ་རྟོགས་ཀྱི་བརྗོད་གཞི་གཙོ་བོ་དེ་ད་དེ་ང་ཚོའི་གི་བདེ་ཐང་དང་ལྡན་པའི་གི་འཚོ་བའི་ཀུན་སྤྱོད་ལབ་དུས་ཙམ་པ་དབྱིན་སྐད་ཐོག་ནས་ཞུས་ན་Healthy Lifestyle སྒང་ལ་ཨ་ནི་དམིགས་ནས་ང་རང་ཚོའི་གི་ཟས་བཅུད་ཡག་པོ་བསྟེན་ཚུལ་སྐོར་དང་ད་ག་ནང་བཞིན་ད་ལུས་སྦྱོང་བྱེད་དགོས་ད་དེ་འདྲའི་གི་གོ་རྟོགས་ལས་གཞི་ཅིག་ད་མང་ཚོགས་ཀྱི་འཕྲོད་བསྟེན་ནང་ལོགས་ལ་ད་གོ་རྟོགས་ཀྱི་གནས་བབ་དེ་ཚོ་ཡག་རུ་བཏང་ཡ་དང་། སྤྱི་ཚོགས་འཕྲོད་བསྟེན་གྱི་ནང་ལོགས་ལ་ད་ད་ལྟ་ཚན་པ་མང་པོ་ཅིག་ཡོད་ར། དཔེར་ན་ཆ་བཞག་ན་མཆིན་ནད་དུག་ཐབས་ཀྱི་ཚན་པ་ཡོད་རེད། ཨ་ནི་ཊི་བི་གི་ཚན་པ་ཡོད་རེད། ཨ་ནི་ད་ལྟ་གཉན་ནད་རེག་དུག་ཡོད་རེད། ཨ་ནི་ད་ག་ནང་བཞིན་སྐོར་སྐྱོད་ལས་གཞི་དང་དེ་འདྲ་མང་པོ་ཅིག་གི་བརྒྱུད་ནས་ཨ་ནི་ང་ཚོས་ཀྱི་ལས་གཞི་མང་པོ་ཅིག་ན་ཚ་འདྲ་མིན་གྱི་བརྒྱུད་ནས་ར་ལས་གཞི་མང་པོ་ཅིག་སྤེལ་ནས་ཨ་ནི་ད་འཕྲོད་བསྟེན་གྱི་གནས་བབ་དེ་ད་བཟང་དུ་བཏང་ཡ་གི་དེ་འདྲ་ཞིག་ལས་གཞི་འགྲོ་བཞིན་པ་རེད། རྩ་བའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ན་ཚ་དེ་ཚོ་དང་ནད་རིགས་ད་རྙིང་པ་ཡིན་པའི་ནད་རེད། ན་ཚ་གསར་པ་ཡིན་ནའི་རེད། དེ་འདྲའི་ཐད་ལ་གོ་རྟོགས་ཅིག་ཚད་གཞི་ག་འདྲས་འགྲོ་བཞིན་འདུག། དེ་འཕྲོད་བསྟེན་སློབ་གསོ་གི་འོག་ནས་ཉམས་ཞིབ་ཆུང་ཆུང་ཞིག་དང་དེ་འདྲས་བྱས་ར། དེ་ནང་ལོགས་ལ་ང་ཚོས་ཀྱི་ད་ཟས་བཅུད་བསྟེན་ཚུལ་དང་ད་ལུས་སྦྱོང་གི་གོམས་གཤིས་དེ་འདྲས་ག་འདྲས་འདུག་དེ་འདྲས་ལྟ་དུས་ཙམ་པ་ཁོ་རང་ཚོའི་ནང་ལོགས་ལ་ཕལ་མང་ཆེ་གི་ད་སྔོ་ཚལ་རིགས་དང་དཀར་ཟས་རིགས་བྱས། ཨ་ནི་ཞག་རྩི་དེ་ཚོ་ཉུང་རུ་བཏང་དགོས་ཡ་དང་། ལུས་སྦྱོང་བྱེད་དགོས་ཡ་དང་དེ་ཚོ་གལ་ཆེན་པོ་ཡིན་པ་ཁོ་རང་ཚོ་གིས་ཧ་གོ་གི་འདུག་ར། མང་པོ་ཅིག་གིས། ཡིན་ནའི་ད་མང་པོ་ཅིག་ལ་ག་རེ་ཧ་གོ་མི་འདུག་ལབ་ན། ད་བྱེད་སྟངས་བྱེད་ལུགས་ཀྱི་ཅིག་ཡོད་ར། དུས་ཚོད་ག་དུས་བྱེད་དགོས་མེད་དང་ཞལ་ལག་མཆོད་པ་ཡིན་ན་ཞལ་ལག་གི་འབོར་ཚད་ག་ཚོད་ཟ་དགོས་མེད་དང་དེ་ཚོ་གི་ད་སྐོར་ལ་གོ་རྟོགས་ཨ་ནི་ཞེ་དྲག་ཡག་པོ་མི་འདུག་ར། ད་སྤྱི་ཚོགས་འཕྲོད་བསྟེན་དང་འབྲེལ་བའི་མང་ཚོགས་ཀྱི་འཕྲོད་བསྟེན་དང་འབྲེལ་བའི་ཁོང་ཚོས་ད་ཅི་དང་ཕྱག་ལས་གནང་མཁན་ཚོ་གི་དཀའ་ངལ་ཆེ་ཁག་གསུམ་ལ་དབྱེ་བ་ཕྱེ་གི་འདུག་བ། ད་གཙོ་བོ་དེ་ཨ་ནི་ད་དཀའ་ངལ་གཅིག་དེ་ག་རེ་རེད་ཟེར་ན། ཨ་ནི་ན་ཚ་ད་འགོས་ནད་ཡིན་ནའི་རེད། འགོས་ནད་མ་ཡིན་པའི་རིགས་ཡིན་ནའི་རེད། གང་ལྟར་དེ་འདྲའི་ཐོག་ལ་ཡ་ད་གོ་རྟོགས་སྤེལ་ཡ་རེད། ད་སྔོན་འགོག་གི་ལས་དོན་རེད། དེ་ཚོ་ཅིག་ད་ལས་དོན་འགྲོ་བཞིན་པ་དེ་ཚོ་ཅིག་ལྷག་ལུས་ལུས་འགྲོ་ཡ་དེ་ཚོ་དང་ཅིག་གོ་རྟོགས་སྤེལ་ཡ་གི་ད་ཅིག་མུ་མཐུད་ནས་འགྲོ་བསྡད་པའི་ལས་གཞི་དེ་ཚོ་ཚང་མ་ཡང་ཅིག་དུས་ཚོད་ཏག་ཏག་འགོག་རྐྱེན་ཅིག་གི་འོག་ལ་ཡང་དུས་ཚོད་ཏག་ཏག་འགྲོ་མ་ཐུབ་ཡ་གི་དཀའ་ངལ་ཅིག་བྱས། ཡང་དཀའ་ངལ་གཉིས་པ་དེ་ད་སྤྱི་ཚོགས་དེ་འགྱུར་བ་འགྲོ་གི་ཡོད་དུས་ཨ་ནི་མི་གི་ཟས་བཅུད་བསྟེན་སྟངས་རེད། ད་ཞལ་ལག་མཆོད་སྟངས་དང་སྤྱོད་ལམ་བསྟེན་སྟངས་ཀྱི་ཐོག་ལ་ཡ་དེ་འདྲས་ཀྱི་བརྒྱུད་ནས་ཡང་ནད་རིགས་གསར་པ་མང་པོ་ཅིག་ཡོང་ཡ་བྱས་དཀའ་ངལ་ཅིག། ཨ་ནི་དཀའ་ངལ་གསུམ་པ་དེ་ཨ་ནི་ནད་ཡམས་ལ་སོགས་པ་ད་ཅིག་ནད་རིགས་འདྲ་མི་འདྲ་དེ་འདྲས་ཨ་ནི་རིམས་ནད་དེ་འདྲས་ཡོང་གི་འདུག་ད་དེ་ཚོ་ཨ་ནི་སྤྱི་ཚོགས་འཕྲོད་བསྟེན་གྱི་དཀའ་ངལ་གསུམ་དེ་ལ་དབྱེ་བ་ཕྱེ་གི་འདུག་ད་ཉེ་བའི་ཆར་ལ་ཡིན་ན་ད་ལོ་གཉིས་མ་ཟིན་ཙམ་ཞིག་འགྲོ་གི་ཡོད་རེད། ཏོག་དབྱིབས་གཉན་རིམས་དེ་བྱུང་ནས། ད་དེ་འདྲས་ཀྱི་དུས་སྐབས་དེ་ལ་ད་ཏོག་དབྱིབས་གཉན་རིམས་དེ་དང་པོ་བྱུང་བའི་སྐབས་ལ་ཡ་ན་ཚ་དེ་གསར་པ་ཡིན་དུས་ཅིག་ངོ་བོ་གསར་པ་རེད། ངེས་མེད་བཟོ་འདྲ་བོ་ཅིག་རེད་འདུག་བ། དེ་འདྲས་ཡིན་དུས་སྐབས་སུ་ཅིག་ཐོག་མའི་ཆ་ལ་ཡ་ད་གོ་རྟོགས་སྤེལ་བའི་སྐབས་ལ་ཁྱེད་རྣམ་པ་ཚོ་ག་འདྲས་སྤེལ་ཡིན་པས། དཀའ་ངལ་ག་རེ་འཕྲད་སོང་། ན་ཚ་འདི་ད་ཚབས་ཆེན་པོ་དང་ཛ་དྲག་ཡིན་པ་ཧ་གོ་དུས་ང་རང་ཚོ་གི་ད་ལྟ་སྤྱི་ཟླ་བདུན་པའི་གི་ཏ་རིག་24་ལ་འདི་སྔོན་ལ་ར་ང་ཚོའི་གི་བཀོད་ཁྱབ་ཞིག་བཏང་རེད། ས་གནས་ཁག་ལ་ན་ཚ་འདི་འདྲ་ཞིག་འདུག་ལབ་ནས་ཨ་ནི་འགོས་ནད་རེད་ཤག་ལབ་ནས་ར། དེ་དུས་ང་ཚོ་ལ་ད་ན་ཚ་འདིའི་སྐོར་ལ་ད་ཐེངས་དང་པོ་ཧ་གོ་དུས་རེད་འཕྲོད་བསྟེན་ལ། ཨ་ནི་དེ་རྗེས་ནས་ང་ཚོས་ཀྱི་ད་ལྟ་ད་དེའི་རྗེས་ནས་ཕྱི་ཟླ་7པའི་གི་ཚེས་31ནས་ང་རང་ཚོ་གི་ད་འདི་དང་འབྲེལ་བའི་གི་སྔོན་འགོག་གི་ཐབས་ལམ་ག་རེ་ག་རེ་ཡོད་མེད་ད་ང་རང་ཚོ་རྒྱལ་སྤྱིའི་ནང་ལོགས་ལ་ད་འཕྲོད་བསྟེན་ལྷན་ཚོགས་དཔེར་ན་ཆ་བཞག་ན་WHO འདྲ་བོ་དང་ཨ་ནི་ང་རང་ཚོ་གི་ཨ་རི་གཞུང་གི་CDC་བྱས། ད་ག་ནང་བཞིན་རྒྱ་གར་གཞུང་གི་ཨ་ནི་ICMR་དང་དེ་འདྲའི་ཚོགས་ཆུང་མང་པོ་ཞིག་འདུག་ཚོགས་པ་མང་པོ་ཁག་གིས་ཨ་ནི་ཁོ་རང་ཚོ་གི་ལམ་སྟོན་དེ་འདྲ་ག་རེ་ཡོད་མེད་དང་པོ་ལྟ་ར། དེ་ཚོའི་ནང་ལོགས་ལ་ད་མང་ཆེ་ཅིག་དེ་དུས་སྐབས་སུ་གི་གནས་སྟངས་ལྟར་ན་ད་ད་ལྟ་དེ་སྔོན་འགོག་གི་ཐབས་ལམ་ཁག་ཁ་ཤས་ཤིག་འདུག་ར། དེ་དུས་སྐབས་སུ་ཐབས་ལམ་དེ་ཚོ་ཁ་རས་གྱོན་དགོས་ཡ་དང་ལག་པ་བཀྲུ་དགོས་ཡ་དེ་མ་གཏོགས་ཨ་ནི་དེ་དུས་སྐབས་སུ་རྒྱང་ཐག་བཞག་དགོས་ཡ་དེ་ཡོད་མ་རེད། དང་པོ་ཡོད་དུས་ར། དེ་དུས་སྐབས་སུ་ཨ་ནི་སེམས་ཅན་ལ་ལག་པ་མ་འཆང་ལབ་ཡ་འདྲ་བོ་དང་། ཨ་ནི་གདོང་དང་མིག་ལ་ལག་པ་མ་འཆང་ལབ་ཡ་དང་དེ་འདྲས་ཀྱི་ཐབས་ལམ་ད་དེ་འདྲས་ལམ་སྟོན་ཁག་ཁ་ཤས་ཅིག་ཡོད་རེད། དེ་ཚོ་ང་ཚོས་ཀྱི་ད་པར་རིས་ནང་བཟོས་བྱས་ཨ་ནི་ས་གནས་ཁག་ལ་ད་ཁོ་རང་ཚོ་ལ་སྔོན་རྩིས་ཀྱི་འཆར་རྩིས་ཅིག་སྤྲད་བྱས་ཨ་ནི་གོ་རྟོགས་ལས་གཞི་སྤེལ་ལ་དེ་འདྲས་ཀྱི་རྒྱ་ཆེན་པོ་ཞིག་འགྲོ་རེད། ད་དེ་དུས་སྐབས་སུ་ད་མང་ཚོགས་ཀྱི་ནང་ལོགས་ལ་ག་རེ་འདུག་ལབ་ན་ན་ཚ་དེ་ཐེངས་དང་པོ་ཡིན་དུས་ཙམ་པ། དེ་གི་སྐབས་ལ་གོ་རྟོགས་ཡག་པོ་མེད་དུས་དངངས་འཚབ་ཆེན་པོ་འདུག་ན་ཚ་དེ། ཨ་ནི་དང་པོ་དང་པོ་ཡིན་དུས་ཙམ་པ་ད་དོ་སྣང་ཞེ་དྲག་བྱེད་མཁན་མི་འདུག་དེ་དུས་ད་ང་ཚོས་ཀྱི་གོ་རྟོགས་དེ་ན་ཚ་དེ་ཚབས་ཆེན་པོ་རེད་ལབ་ནས་ད་མང་ཚོགས་ཀྱི་ནང་ལོགས་ལ་ད་དེ་སེམས་ནང་ལོགས་ལ་ད་ཚོར་བ་དེ་སླེབས་ཆེད་དུ་ར། འོ་དེ་དེའི་སྒང་ལ་ད་མང་ང་ཅིག་ཤུགས་བརྒྱབ་ནས་ད་གོ་རྟོགས་ཀྱི་ལས་གཞི་འདི་འདྲ་ཅིག་འགྲོ་རེད། ལགས་རེད། ད་རྒྱ་གར་ནང་ལ་ཆ་མཚོན་པ་ཡིན་ན་ད་ཉེ་ཆར་མི་ཚང་མ་ད་ཡ་ཞེད་སྣང་སྐྱེ་ད་དངངས་འཚབ་སྐྱེ་ཅིག་དེ་ད་ནད་རླབས་གསུམ་པ་ཡོང་གི་རེད་ཟེར་བྱས་ཚོད་དཔག་བྱེད་ཀྱི་འདུག་ཨ་ལ། ད་དེའི་ཐད་ལ་ཡ་རྣམ་པ་ཚོ་གི་ཚན་པའི་ངོས་ནས་གོ་རྟོགས་ག་འདྲས་སྤེལ་གནང་གི་ཡོད་པས་སྔོན་འགོག་ཐད་ལ། སྤྱིར་བཏང་ད་ཁྱད་ལས་པ་དེ་ཚོས་ཀྱིས་བཤད་ན་ད་ད་ལྟ་ཕྱི་ཟླ་9པ་དང་10པའི་ནང་ལོགས་ལ་ད་ནད་རླབས་དེ་རྒྱ་གར་ནང་སླེབས་ཀྱི་རེད་གསུང་གི་འདུག་ཡིན་ནའི་ད་དེའི་ཆེད་དུ་ང་ཚོས་ཀྱིས་ཁ་སང་ཕྱི་ཟླ་6པའི་རྗེས་ནས་ནད་རླབས་གཉིས་པ་རྗེས་ནས་ང་རང་ཚོ་གིས་ད་ནད་རླབས་གཉིས་པ་དེ་ཛ་དྲག་པོ་དང་ད་རྒྱ་གར་སྤྱི་ཡོངས་ལ་ད་དེ་ཚབས་ཆེན་པོ་ཞིག་ཆགས་དུས་ཙམ་པ་ཨ་ནི་ང་རང་ཚོ་གིས་ཕྱི་ཟླ་7པ་ནང་ལོགས་ནས་ད་ང་ཚོ་དེ་ནད་རླབས་གསུམ་པའི་ཆེད་དུ་གོ་སྒྲིག་བྱས་འགོ་བཙུགས་རེད། དེ་དུས་ང་ཚོས་ཀྱིས་ད་ས་གནས་ཁག་གི་སྨན་ཁང་ཁག་ནང་ལོགས་ལ་ཛ་དྲག་མྱུར་སྐྱོབ་ཆེད་དུ་ཅ་དངོས་མཁོ་སྒྲུབ་བྱས་དེ་ཚོ་དཔེར་ན་ཆ་བཞག་ན་ང་ཚོས་ཀྱིས་PPE་ལབ་ཡ་ལྟ་བུ་དང་ཨ་ནི་ཁ་རས་དང་ད་ག་ནང་བཞིན་ཡང་ང་ཚོ་སྨན་ཁང་ཁག་ནང་ལོགས་ལ་གི་ཛ་དྲག་གི་ཨ་ནི་ཅ་དངོས་མང་པོ་ཅིག་འདི་མཁོ་སྒྲུབ་ཞུ་དགོས་ད་ཨོག་སི་ཇན་སི་ལིན་ཌར་དང་དེ་ཚོ་མང་པོ་ཞིག་དགོས་མཁོ་ཆེན་པོ་ཆགས་འདུག་ར། འོང་དེ་བྱས་ཨ་ནི་དེ་ཚོ་འོང་དེ་གི་ཅ་དངོས་མཁོ་སྒྲུབ་ཀྱི་ཡང་ང་ཚོ་ས་གནས་ཁག་སྨན་ཁང་ལ་དེ་སྔོན་རྩིས་འཆར་རྩིས་ཞུས་ར། རྒྱ་གར་གཞུང་གིས་ད་ལོ་18ཡན་འདབ་ལ་ང་ཚོ་གི་གོ་སྐབས་དེ་རག་དུས་ཙམ་པ་མཐུན་རྐྱེན་དེ་རག་འདུག་དུས་ཙམ་པ་ཨ་ནི་ས་གནས་ཁག་ནས་ད་ཚང་མ་ལོ་18ཡན་ལ་ར་ད་གོ་སྐབས་དེ་ཡིན་གཅིག་མིན་གཅིག་འཛུལ་ཞུགས་གནང་དགོས་རེད་ལབ་ནས་དེ་འདྲས་ཅིག་འབད་བརྩོན་བྱེད་བསྡད་ཡོད་རེད། ད་དེ་ཕལ་ཆེར་མང་ཆེ་ཅིག་ཁ་སང་ཉེ་ཆར་རང་བརྒྱ་ཆ་91ཅིག་དེ་འདྲས་གོ་སྐབས་རག་ཟིན་པ་རེད་ར། ཨ་ནི་དེ་སྒང་ལ་ད་གཞན་པ་ང་ཚོས་ད་ལྟ་ད་ལོ་17མན་གྱི་ད་སློབ་ཕྲུག་དང་དེ་ཚོ་ཆེད་དུ་ཁ་སང་ཉིན་ནས་ད་ལྟ་གསོ་བ་རིག་པའི་གི་ལུས་ཟུངས་གསོ་བྱེད་ཀྱི་སྨན་དེ་ཚོ་ཚང་མ་བགོ་འགྲེམས་ཞུས་པ་རེད། ཨ་ནི་ད་ག་ནང་བཞིན་ང་ཚོས་ཀྱི་ད་ད་ལྟའི་ཉེ་ཆར་དབུས་ཀྱི་ད་ལྟ་ཏོག་དབྱིབས་ཀྱི་ལས་དོན་ཚོགས་ཆུང་གི་ཨ་ནི་ཚོགས་མི་མང་པོ་ཞིག་ད་ལྟ་ཨ་ནི་རྒྱ་གར་གྱི་ས་གནས་ཁག་ལ་ད་ཏོག་དབྱིབས་གསུམ་པའི་གི་གོ་སྒྲིག་ཡོད་མེད་དང་དེ་འདྲས་ཀྱི་ཨ་ནི་རྟོག་ཞིབ་ཅིག་ད་ལྟ་འགྲོ་བཞིན་པ་རེད་ར། དེ་འདྲས་ཅིག་ཆགས་ཡོད་འདུག་ད་ལྟའི་ཆ་ལ། ལགས་རེད། ད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཆ་བཞག་ན་ལྷག་པར་དུ་རྒྱ་གར་ནང་ལོགས་ལ་ཡིན་ན་ཨ་ནི་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་འཕྲོད་བསྟེན་ཐོག་གི་དཀའ་ངལ་ཆེ་ཤོས་དེ་ག་པར་གཟིགས་ཀྱི་འདུག་སྤྱིར་བཏང་ད་ད་ལྟ་རྒྱལ་སྤྱིའི་ནང་ལོགས་ཡིན་ན་རེད། ད་རྒྱ་གར་ནང་ལོགས་ཡིན་ན་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་སྲོག་རྐྱེན་གྱི་ད་ན་ཚ་འདི་ད་ཏོག་དབྱིབས་རང་ཆགས་བསྡད་ཡོད་ར། ཏོག་དབྱིབས་གཉན་རིམས་19དེ། ད་ཏོག་དབྱིབས་གཉན་རིམས་མ་ཡིན་པ་གི་ན་ཚ་དེ་ག་རེ་ཆགས་བསྡད་འདུག་ལབ་ན་མཆིན་ནད་དུག་ཐབས་དེ་ཆགས་བསྡད་འདུག་ར། ཧེ་པ་ཊའི་ཊིས་ལབ་དེ་ཧེ་པ་ཊའི་ཊིས་བི་ལབ་དེ་ལའོ། ད་ང་ཚོའི་འཕྲོད་བསྟེན་གྱི་སྔོན་མ་2019ལོ་ལ་ད་ཉམས་ཞིབ་ཞིག་གནང་ཡོད་རེད། ཉམས་ཞིབ་དེ་ས་གནས་15ལ་གནང་རེད་ར། དེ་ནང་ལོགས་ལ་ད་མཆིན་ནད་དུག་ཐབས་ཀྱི་ཁྱབ་གདལ་དེ་ག་གམ་སུ་ཡོད་མེད་ཅིག་དེ་འདྲའི་ཚད་གཞི་དེ་ལྟ་དུས་ཙམ་པ་ཚད་གཞི་དེ་བརྒྱ་ཆ་7ཆགས་བསྡད་འདུག་ད་ཡིན་ནའི་རྒྱལ་སྤྱིའི་ནང་ལོགས་ལ་ཁྱབ་གདལ་གྱི་བརྒྱ་ཆ་9དང་9ལས་མང་ང་ཡོད་ན་ཨ་ནི་ཚབས་ཆེན་པོ་དཔེ་ཆགས་འདུག་ར། ཡིན་ནའི་ད་རྒྱལ་སྤྱིའི་ནང་ལོགས་ལ་ད་གལ་སྲིད་བརྒྱ་ཆ་2ནས་8ཡིན་ན་ཨ་ནི་ཚབས་ཆེ་བ་ནང་ལ་ཚུད་འགྲོ་འདུག་ཡིན་ནའི་ད་འོ་དེ་གི་སྒང་ལ་ང་ཚོས་ཀྱི་ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་འདུག་དེ་སྒང་ལ་ང་རང་ཚོས་ཀྱི་དགོན་སྡེ་ཁག་དང་ཨ་ནི་མང་ཚོགས་ཀྱི་ནང་ལོགས་ལ་ད་ད་ལྟ་མཆིན་ནད་དུག་ཐབས་ཀྱི་ནད་པ་མང་པོ་ཞིག་ཐོན་བསྡད་ཀྱི་འདུག་སྔོན་མ་མཆིན་ནད་དུག་ཐབས་ཀྱི་ལས་གཞི་འོག་ནས་ཨ་ནི་ད་ལྟ་ག་ལབ་དགོས་རེད། ཉམས་ཞིབ་ཀྱི་ངོ་བོ་གི་ཐོག་ནས་ཨ་ནི་ད་ལྟ་མཆིན་ནད་དུག་ཐབས་ཀྱི་བརྟག་དཔྱད་བྱས་ཀྱི་རིན་མེད་ཐོག་ནས་དེ་འདྲས་དང་སྨན་བཅོས་བྱས་དང་དེ་འདྲས་ལས་གཞི་རྒྱ་ཆེན་པོ་ཞིག་སྤེལ་ཡོད་ར། ཨ་ནི་འདི་མ་ཡིན་པའི་གི་ད་ག་ལབ་འགོས་ནད་མ་ཡིན་པའི་གི་ནད་རིགས་ད་དཔེར་ན་ད་ལྟ་སྐྲན་ནད་འདྲ་བོ་ཡིན་ན་ད་ང་ཚོ་སྨན་བཅོས་ལྟ་སྐྱོང་གི་ལས་གཞི་ནང་ལོགས་ལ་ད་ལྟ་སྨན་བཅོས་ཞུས་བསྡད་མཁན་མང་ཆེ་ཞིག་ཨ་ནི་སྐྲན་ནད་ཆགས་བསྡད་འདུག་སྐྲན་ནད་རིགས་གང་བྱུང་མང་བྱུང་ར། དཔེར་ན་ཆ་བཞག་ན་ཕོ་བའི་སྐྲན་ནད་འདྲ་བོ་དང་ཨ་ ཨ་ནི་ད་ལྟ་མཁལ་མའི་གི་སྐྲན་ནད་དེ་ཚོ་སྨན་བཅོས་བྱེད་མཁན་མང་པོ་འདུག་འོ་བྱས་ཙང་ད་སྐྲན་ནད་འདི་མ་ཡོང་སྔོན་ནས་སྔོན་འགོག་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་ད་སྐྲན་ནད་ཀྱི་ནད་རྟགས་ཁ་ཤས་དཔེར་ན་ཆ་བཞག་ན་ང་ཚོའི་གི་གཟུགས་པོའི་ནང་ལོགས་ལ་ད་རྡོག་རྡོག་དེ་འདྲ་བྲང་ཁོག་སྒང་ཡིན་ན་རེད། ཨ་ནི་གཟུགས་པོའི་ཆ་ཤས་ཁ་ཤས་ལ་རྡོག་རྡོག་ཆགས་ཡ་འདྲ་བོ་དང་། ཡང་ཁ་ལོ་ཁ་ལག་ཡག་པོ་འཇུ་མ་བདེ་བ་དང་། ཨ་ནི་ཁ་ལག་མིད་རྒྱུ་བཏང་མ་ཐུབ་པ་དང་། ཨ་ནི་གཟུགས་པོའི་སྒང་ལ་ཡང་ག་ལབ་དགོས་རེད། གཟུགས་པོའི་པགས་པ་སྒང་ལ་ཡང་ཁ་དོག་དེ་ཚོ་ཏོག་ཙམ་འགྱུར་བ་ཐེབས་འགྲོ་ཡ་འདྲ་བོ་དང་། ཨ་ནི་ང་རང་ཚོ་གི་ཆབ་ཆེན་བཏང་ཡ་གི་དེ་འདྲའི་ནམ་རྒྱུན་དུས་ཚོད་དང་མི་འདྲ་བ་དེ་འདྲའི་འགྱུར་བ་ཐེབས་ཡ་དང་། ཨ་ནི་ཆབ་ཆེན་ནང་ལོགས་ལ་ཁྲག་ཐོན་ཡ་དང་། དེ་འདྲའི་གི་ནད་རྟགས་ཁ་ཤས་ཤིག་འདུག་ར། སྐྲན་ནད་རིགས་དེ་ཚོ་ཐོན་ན། ཨ་ནི་འོ་དེ་ཚོ་ཡིན་པ་ཡིན་ན་ཨ་ནི་ལམ་སང་སྨན་ཁང་འགྲོ་བྱས་བརྟག་དཔྱད་བྱེད་དགོས་དེ་དཔེ་གལ་ཆེན་པོ་ཆགས་བསྡད་འདུག་འོ་དེ་འདྲའི་གི་ད་སྐྲན་ནད་དེ་གི་ཨ་ནི་སྤྱི་ཚོགས་ནང་ལོགས་ལ་ད་ཉེན་ཁ་ཆེན་པོ་ཞིག་ཆགས་བསྡད་འདུག་དུས་རྒྱུན་ནས་ད་སྤྱི་ཚོགས་ཀྱི་འཕྲོད་བསྟེན་དང་འབྲེལ་བའི་ཉིན་མོ་ཡིན་ནའི་རེད། ཡང་ན་དུས་ཚིགས་ལྟ་བུ་དེ་འདྲ་སྲུང་བརྩི་བྱས་དེ་གིས་ག་རེ་ཕན་ཐོགས་པོ་ཡོང་གི་ཡོད་རེད་ཟེར་ན། ད་སྤྱི་ཚོགས་ནང་ལོགས་ལ་འཕྲོད་བསྟེན་ལ་སྤྱི་ཡོངས་ཀྱི་དོ་སྣང་གནང་ཡ་རེད། ད་ག་ནང་བཞིན་ནད་རིགས་འདྲ་མི་འདྲའི་སྐོར་ལ་ཡ་གོ་རྟོགས་ཡག་ག་འཕེལ་ཡ་དང་། དེ་འདྲའི་ཐོག་ལ་མང་ཚོགས་ཀྱི་དོ་སྣང་གནང་ཡ་དང་། དེ་འདྲའི་ལ་དཔེ་ད་ཕན་ཐོགས་ཆེན་པོ་དང་དགེ་མཚན་ཆེན་པོ་ཡོང་གི་ཡོད་རེད། དུས་རྒྱུན་ནས། ད་ད་རིང་གི་དུས་ཚིགས་འདི་དང་བསྟུན་བྱས་ད་ད་ལྟ་སྤྱི་ཟླ་9་པའི་ཚེས་པ་1་ནས་བྱས་ནས་7་བར་དུ་རྒྱལ་ཡོངས་ཟས་བཅུད་བདུན་ཕྲག་བྱས་བྱས་སྲུང་བརྩི་གནང་གི་ཡོད་པ་དང་། འདི་ལོའི་བརྗོད་གཞི་དེ་ཡང་ད་སྔ་ས་ནས་ནི་ཟས་བཅུད་ལྡན་པའི་ཞལ་ལག་མཆོད་རྒྱུ་དེ་རེད་འདུག་བ་ལ། ད་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ད་བདུན་ཕྲག་འདི་ག་འདྲས་སྲུང་བརྩི་གནང་འཆར་ཡོད་པས། ང་ཚོས་ཀྱི་ད་ད་ལྟ་ཏོག་དབྱིབས་ཀྱི་གནས་སྟངས་ལ་བལྟས་ནས་ང་ཚོས་ཀྱི་དྲ་རྒྱའི་བརྒྱུད་ལམ་འོག་ནས་ཨ་ནི་གོ་རྟོགས་སྤེལ་བསྡད་ཡོད་རེད། ད་ག་ནང་བཞིན་ད་ད་ལྟ་ད་ལྟའི་གི་ད་དེ་ཟས་བཅུད་ཀྱི་རྒྱལ་ཡོངས་ཟས་བཅུད་ཀྱི་དུས་ཚིགས་དེ་ལ་ཡང་དྲ་རྒྱའི་བརྒྱུད་ལམ་འོག་ནས་རང་གོ་རྟོགས་སྤེལ་གྱི་འཆར་གཞི་བསྒྲིགས་པ་ནང་བཞིན། ཨ་ནི་ད་ལྟའི་ཆ་ལ་ང་ཚོས་ཀྱི་པར་རིས་ཀྱི་འགྲན་བསྡུར་གྱི་ཐོག་ནས་ར། ཨ་ནི་ཟས་བཅུད་ད་ང་ཚོ་དཀར་ཟས་ཀྱི་ཟས་བཟོ་སྟངས་ཀྱི་སྐོར་ལ་ཨ་ནི་ཟས་བཟོས་ཚར་བ་དེ་ཨ་ནི་པར་བརྒྱབ་བྱས་བཏང་ཡ་དང་། ཨ་ནི་ཟས་བཟོ་སྟངས་ཀྱི་ཨ་ནི་རིམ་པ་འདྲ་བོ་ཅིག་ར། ག་འདྲས་བཟོ་དགོས་མིན་དེ་འདྲས་ཅིག་གི་པར་གཉིས་གསུམ་བཏང་དགོས་རེད་ར། དེ་བཏང་བའི་རྗེས་ལ་ཨ་ནི་དེ་སྒང་ལ་གཞི་བཞག་བྱས་ད་ད་ལྟ་ཟས་བཅུད་ཡག་པོ་ཟས་བཅུད་བསྟེན་མཁན་གྱི་ལམ་སྟོན་པ་གིས་ཨ་ནི་ད་ལྟ་ཟས་བཟོ་རྒྱུ་གི་ད་གྲུབ་ཆ་དང་དེ་ཚོ་ག་རེ་ག་རེ་བླུགས་ཡོད་མེད་དང་། ཨ་ནི་དེའི་ནང་ལོགས་ལ་ཚད་གཞི་ག་གམ་བླུགས་ཡོད་མེད་དེ་ཚོ་གི་ཐོག་ནས་ཨ་ནི་བརྒྱ་ཆ་སྤྲད་ཡ་དང་། ཨ་ནི་ཟས་མཐའ་མ་བཟོས་ཚར་བའི་རྗེས་ལ་ང་ཚོ་གིས་པར་བརྒྱབ་བྱས་བཏང་དགོས་རེད། དེ་ཨ་ནི་ད་ང་ཚོ་གི་ཞལ་ལག་མཐོང་བ་དང་ར། ཨ་ནི་ང་ཚོ་དང་པོའི་ལྟ་དུས་ཙམ་པ་ཨ་ནི་ཚོན་ཁྲ་མང་པོ་ཡོད་རྒྱུ་སྣ་མང་ཡོད་པ་དང་ཅིག་མཐོང་དུས་ནས་ད་ཟ་འདོད་བྱེད་ཡ་གི་ཨ་ནི་འདུན་པ་ཡོང་བའི་ཆེད་དུ་ཨ་ནི་པར་བརྒྱུད་ནས་ང་ཚོ་གིས་ད་དེ་འོ་དེ་ཡང་ཅིག་དམིགས་ཡུལ་གཅིག་ཡོང་དེ་རེད་ར། བརྒྱ་ཆ་20་ང་ཚོའི་གི་ད་ཞལ་ལག་ཁོ་རང་གི་ནང་ལོགས་གྲུབ་ཆ་ག་འདྲ་ཡོད་མེད་དང་། ཨ་ནི་ཚད་གཞི་ག་གམ་བླུགས་ཡོད་མེད་དང་། ཨ་ནི་གཟུགས་པོ་ལ་འཕྲོད་བསྟེན་ལ་ཕན་གྱི་ཡོད་མེད་དང་། དེ་འདྲས་ཀྱི་ཐོག་ནས་བརྒྱ་ཆ་བྱས། ཨ་ནི་བརྒྱ་ཆ་10་དེ་ཨ་ནི་ད་ཞལ་ལག་བཟོས་ཚར་རྒྱུ་གི་ཞལ་ལག་བཟོས་ཚར་བ་གི་མཐའ་མའི་གི་ཞལ་ལག་ཅིག་ར། དེ་གི་པར་བརྒྱུད་ནས་ཨ་ནི་དེ་བརྒྱ་ཆ་སྤྲད་བྱས། ཨ་ནི་ད་ལྟའི་ཆ་ལ་ད་ང་ཚོ་འཛུལ་ཞུགས་གནང་མཁན་མི་བརྒྱད་བྱུང་སོང་། ཨ་ནི་ང་ཚོའི་གི་དངོས་གནས་འཆར་གཞི་ནང་ལྟ་ན་མི་20་ཅིག་སླེབས་རེད་བསམ་སོང་ར། མི་20་སླེབས་རེད་བསམ་སོང་། ཨ་ནི་འོ་འདི་གི་ད་ཉི་མ་གཅིག་ང་ཚོས་འགྱངས་ཡིན་ར། ཨ་ནི་ང་ཚོ་དེ་དམིགས་ཡུལ་གཙོ་བོ་ཅིག་ག་ཡིན་ལབ་ན། སྔོན་མ་ང་ཚོའི་གི་ཉམས་ཞིབ་བྱེད་པའི་སྐབས་སུ་ཞལ་ལག་ཟ་སྟངས་ཀྱི་ཨ་ནི་དཀར་ཟས་མཆོད་ན་ར། ཨ་ནི་འཕྲོད་བསྟེན་ལ་ཕན་གྱི་ཡོད་པ་ཧ་གོ་གི་ཡོད་ཟེར་ར། ཡིན་ནའི་དཀར་ཟས་ཟས་བཟོ་སྟངས་ཤེས་ཀྱི་མེད་ལབ་ཀྱི་འདུག་མང་པོ་ཅིག་གིས། འོ་འདི་གི་ཨ་ནི་བརྒྱུད་ནས་ང་རང་ཚོ་གི་ད་དེ་འགྲན་བསྡུར་འདིའི་འོག་ནས་ཨ་ནི་དཀར་ཟས་ཟས་བཟོ་སྟངས་མང་པོ་ཅིག་གྲུབ་ཆ་ག་འདྲས་བཟོ་དགོས་མེད་དང་། ཚད་གཞི་ག་འདྲས་བླུགས་དགོས་མེད། ཨ་ནི་འཕྲོད་བསྟེན་ལ་ཕན་པའི་གི་ཟས་ག་འདྲས་བཟོ་དགོས་མེད། ཨ་ནི་དེ་དམིགས་ཡུལ་དེ་ལ་བལྟས་ནས་ཨ་ནི་ང་ཚོས་ཀྱི་ད་ལྟའི་ད་རིང་གི་ཨ་ནི་ད་ལྟ་རྒྱལ་ཡོངས་ཀྱི་ཟས་བཅུད་དུས་ཚིགས་དེ་ཨ་ནི་དེ་འདྲས་གོ་སྒྲིག་ཞུས་པ་ཡིན། ལགས་སེ། ཚེ་དབྱངས་འཛོམས་ལགས་ཐུགས་རྗེ་གནང་། ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་པ། ཐུགས་རྗེ་གནང་། ད་རིང་གི་ང་ཚོའི་བཅར་འདྲི་ཞུ་ས་འདི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་སྤྱི་ཚོགས་འཕྲོད་བསྟེན་དང་ནད་རིགས་སྔོན་འགོག་ཚན་པའི་འཕྲོད་བསྟེན་སློབ་གསོ་བ་ཚེ་དབང་དབྱངས་མཚོ་ལགས་ཡིན། ཁོང་དང་ལྷན་དུ་ཚན་པ་འདིའི་ལས་དོན་གནང་ཕྱོགས་སྤྱི་རེད། ལྷག་པར་དུ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ཀྱི་འཕྲོད་བསྟེན་གནས་སྟངས་དང་། ད་ག་ནང་བཞིན་མང་ཚོགས་ཀྱི་ཁྲོད་ལ་ཡ་འཕྲོད་བསྟེན་དང་ནད་རིགས་འདྲ་མིན་གྱི་ཐོག་ལ་གོ་རྟོགས་ཇི་ཙམ་ཡོད་མེད་སྐོར་ལ་བཀའ་འདྲི་ཞུས་ཡིན། ད་ག་ནང་བཞིན་དུས་ཚིགས་འདི་དང་བསྟུན་བྱས་རྒྱལ་ཡོངས་ཟས་བཅུད་བདུན་ཕྲག་འདི་སྲུང་བརྩི་གནང་གི་ཡོད་རེད། དེ་ནས་བཟུང་སྟེ་རྣམ་པ་ཚོ་ཚང་མས་ཟས་བཅུད་ལྡན་པའི་ཞལ་ལག་མཆོད་ཡ་དང་། དེའི་ཐོག་ལ་མུ་མཐུད་ལག་བསྟར་གནང་སྐྱོང་ཡོང་བའི་ང་ཚོས་རེ་བ་ཞུ་གི་ཡིན། ཐུགས་རྗེ་ཆེ།